འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་སྐོར་ལ་ཞུ་ཡིན་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཞིག་ག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་དང་འབྲེལ། དེ་ནས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ། ད་ཁོ་གཉིས་བར་གྱི་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ། ངེས་པར་དུ་ཨ་ནི་འགན་འཁུར་བྱེད་དགོས་རྒྱུ་ལ་ཟུར་ཟ་དང་དམིགས་བསལ་གྱི་སྐུལ་མ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ། དེ་འདྲ་ཡིན་ན་ད་ཡོངས་གྲགས་ཀྱི་ཐོག་ནས་བཤད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་29ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ། དེ་ནས་དེ་རིང་ད་ཡུ་ཁུ་རེན་གྱི་རང་བཙན་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུས་པ་དེ་འདྲ་ཅིག་ཆགས་བསྡད་པ་བཤད་གི་ཡོད་རེད། དེ་ཡིན་ཙང་མ་ད་ཉིན་མོ་དེ་དང་བསྟུན། ཨ་ནི་ཡོངས་གྲགས་ཐོག་ནས་ད་ཛེ་ལན་སི་ཀི་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་གཉིས་བར་གྱི་དམག་འཁྲུག་འདི་མཇུག་སྒྲིལ་རྒྱུ་ལ། ཨ་ནི་ཟུར་ཟ་དང་ད་ངེས་པར་དུ་འགན་འཁུར་དགོས་རྒྱུ་ལ་སྐུལ་མ་བཏང་ཟིན་ན་རེད། ཡང་ན་རེ་སྐུལ་བྱས་ཟིན་ན་རེད། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གོང་ཞུས་ལྟར་ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡོངས་གྲགས་ཐོག་ནས། དེ་ནས་ཛེ་ལན་སི་ཀི་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་སྐད་ཆ་དེ་འདྲ་བཤད་རྒྱུ་གི་ཆེས་ཐོག་མ་གི་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ད་ཤེས་པའི་ཆ་ནས་སྔོན་མ་གི་གནད་དོན་དེ་འདྲ་བཤད་པ་གི་གནས་ཚུལ་ཡོད་ལེ་རེད་དེ། ཡིན་པ་ཡིན་ནི་ད་ད་རེས་དེ་འདྲ་ཡིན་ན་ཁོ་རང་ཚོ་གི་རང་བཙན་ཉིན་མོ་འདི་དང་བསྟུན་ནས་ནི་ཡོངས་གྲགས་ཀྱི་གསར་འགོད་གསལ་བསྒྲགས་མང་པོ་ཡོད་པ་དང་མཉམ་དུ། ཆེས་མཐོའི་གི་མི་སྣ་མང་པོ་དེའི་ཉིན་མོ་ལ་འཛོམས་པ་དང་བསྟུན་ནས་ཁོ་རང་གིས་སྐད་ཆ་དེ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་ཛེ་ལན་སི་ཀི་གིས་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ། ཨ་ནི་ཁུ་སིམ་སིམ་རྩ་བ་ཉིད་ནས་འདུག་རྒྱུ་མེད་པ། ད་ལྟ་བར་དུ་བསྡད་བཞག་རྒྱུ་འདི། ད་འདི་ནས་དགའ་ནས་ངེས་པར་དུ་ཨ་ནི་ཀྱི་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་འགན་འཁུར་བྱེད་དགོས་རྒྱུ་གི་ད་གནད་དོན་དེ་འདྲ་ཅིག་བཤད་ཤག་དེ་འདྲ་ཡིན་ན་ད་ཉི་མ་ཁ་ཤས་གོང་ནས་ར་ཤི་ཡ་གི་སྲིད་གཞུང་གི་ཡོངས་གྲགས་ཐོག་ནས་རྡུལ་ཕྲན་མཚོན་ཆ་དེ་འདྲ་གི་ཡུ་ཁུ་རེན་ལ་ཉེན་བརྡ་ཆེན་པོ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེའི་དང་འབྲེལ་བའི་གི་གཙོ་བོ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡོངས་གྲགས་སྐད་ཆ་བཤད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ཤག་དེ་ནང་ལོགས་ནས་ད་གཙོ་བོ་དེ་འདྲ་ཡིན་ན་ཁོ་རང་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་རེས་སྐད་ཆ་འདི་འདྲ་བཤད་རྒྱུ་དེ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན་ད་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་ར་ཤི་ཡ་ལ་ད་གནོན་ཤུགས་ཆེ་ཤོས་སྤྲད་ཐུབ་མཁན་གྱི་དམིགས་བསལ་གྱི་རྒྱལ་ཁབ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་གིས་དེ་འདྲ་ཅིག་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་འབྲེལ་ཛེ་ལན་སི་ཀི་གིས་སྐད་ཆ་བཤད་འཇོག་དེ། དེ་ནས་གཙོ་བོ་དེ་འདི་བཤད་གི་འདུག་ད་ད་ལྟ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་ར་ཤི་ཡ་གི་ཐོག་ལ་ད་ཤུགས་རྐྱེན་ཆེ་ཤོས་སྤྲད་ཐུབ་མཁན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ། དེ་ནས་གཅིག་དེ་ཡིན་ན་ད་ཁོ་རང་ཚོ་གིས་བཤད་བསྡད་འཇོག་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གྲོས་མོལ་གྱི་ལམ་ཁ་ནས་ངེས་པར་དུ་སེལ་དགོས་རྒྱུ་ལ་ཁོ་རང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་མ་གཏོགས་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ར་ཤི་ཡ་གི་དམག་འཁྲུག་འདི་དེ་ནང་རྩ་བ་ཉིད་ནས་འཛུལ་ཞུགས་བྱེད་ཀྱི་མེད་ཟེར་ནས་དེ་འདྲ་བཤད་ནི་ལ་རེད། ཡིན་པ་ཡིན་ནས་དེ་དང་འབྲེལ་བའི་སྐད་བཤད་རྒྱུ་ཤེས་མཁན་མང་པོ་གིས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་དེ་ནང་འབྲེལ་ཚུལ་ཡོད་པ་མ་ཟད་ར་ཤི་ཡ་ལ་རོགས་པ་བྱེད་རྒྱུ་གི་གནས་ཚུལ་མང་པོ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ཡིན་པ་ཡིན་ནས་དེ་ཚོ་ལ་མ་ལྟོས་པར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་སྐད་ཆ་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་རེད། གཅིག་ནས་ད་ཁོ་རང་ཚོ་གི་སྐྱག་རྫུན་བཤད་རྒྱུ་དང་ཧམ་པ་བཤད་རྒྱུ། དེ་ནས་ལོག་འགྲེལ་བཤད་རྒྱུ། དེ་ཚོ་ཡིན་ན་ད་ཁོ་རང་ཚོ་གི་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆི་ཟེར་དགོས་རེད་གོ་ཅིག་སྲིད་ཇུས། གཤིས་ཀ་ད་དེ་འདྲ་ཅིག་རེད་འདུག་ཡོད་རེད་བ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲ་ཁས་ལེན་གི་མེད་པ་ད་གྲོས་མོལ་བྱེད་རྒྱུ་ལས་ཁོ་རང་ཚོ་གིས་ཨ་ནི་རྒྱབ་སྐྱོར་བྱེད་གི་ཡོད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ད་རེས་ག་རེ་བཤད་འདུག་ཟེར་དུས་ཙམ་པ་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ད་ལྟ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ད་ཆི་ཟེར་དགོས་རེད་ཅིག་དཔལ་འབྱོར་གི་ཧ་ཅང་གི་ད་ཆི་ཟེར་དགོས་རེད་སྟོབས་ཤུགས་ཆེ་བ། དེང་རབས་ཀྱི་འཕྲུལ་ལས་ཀྱི་སྟོབས་ཤུགས་ཆེ་བ་ད་དེ་འདྲ་གི་རྒྱལ་ཁབ་ཅིག་ཡིན་བསྡད་པ། འདིས་གི་འཛམ་བུ་གླིང་སྤྱི་ཡོངས་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་ཡག་གི་དེ་འདྲ་གི་རྒྱལ་ཁབ་ཅིག་རེད་བསྡད་པ། མ་ཟད་པའི་གི་ཨ་ནི་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་པའི་དཔལ་ཡོན་གྱི་ཐོག་ནས་བལྟས་པ་ཡིན་ན་ཧ་ལས་པ་གི་ཕྱུག་པོ་ཡིན་པ། དེ་ཡིན་དུས་ཙམ་པ་འདི་གི་དཔལ་འབྱོར་དང་འཕྲུལ་ལས་སྤྱི་བོ་གི་སྟོབས་ཤུགས་ཙམ་མ་ཟད་པའི་གི་སྲིད་པའི་དཔལ་ཡོན་ཡོད་པ་ནང་བཞིན་གྱི་དེ་གི་ཐོག་ལ་ངེས་པར་དུ་ཁོ་རང་ཚོ་རྒྱུན་འཁྱོངས་དང་སྲིད་པའི་དཔལ་ཡོན་ཡོད་པ་བཞིན་གྱི་ཨ་ནི་ཀྱི་ར་སྤྲོད་ཐུབ་དགོས་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་སྲིད་ལོ་འདི་ད་སྲིད་པའི་དཔལ་ཡོན་ཟེར་ཡོང་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་ལྟ་འདི་ལ་ད་སྲིད་པའི་དཔལ་ཡོན་ཟེར་ནས་བཤད་ཡོད། ཡོད་དེ་ལས་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ། ལྷག་པར་དུ་མི་གི་བཟང་སྤྱོད་དུ་ཆགས་པའི་བཤད་པ་ཡིན་ན་ད་ཁྲིམས་འགལ་དང་ནག་ཉེས་བྱུང་བྱུང་བསགས་བསྡད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་གཞུང་གི་རེད་དུ་ཡོད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ད་སྲིད་པའི་དཔལ་ཡོན་ཟེར་ཡོང་དུས་ཙམ་པ་དེ་ནི་ཡར་འགྲོ་དུས་ད་རྒྱ་ནག་གི་གནའ་བོའི་གི་རིག་གཞུང་ཐོག་ལ་འགྲོ་འོང་དུས་ད་ཧ་ལས་པ་གི་ཕྱུག་པོ་ཡོད་པ་མ་ཟད་འཛམ་བུ་གླིང་ནང་ལོགས་ནས་སྲིད་པའི་དཔལ་ཡོན་ད་སྔ་ཤོས་ཀྱི་གྲས་ལ་ཡོད་བསྡད་པའི་གི་ཧ་ལས་པ་གི་ད་རིག་གཞུང་དྲང་པོ་ཕྱུག་པོ་ཡོད་དེ་ལ་དེ་འདྲ་ཅིག་རེད་འདི་ལ་རེད། དེ་ཡིན་ཙམ་པ་དེ་ཚོ་ནང་ལོགས་ནས་ཁོ་རང་ཚོ་གི་རིག་པའི་གཞུང་ལུགས་ནང་ལོགས་ཡར་འགྲོ་བ་ཡིན་ན་སྲིད་པའི་དཔལ་ཡོན་གནའ་སྔ་མོ་ནང་ལོགས་ནས་དེ་ནས་བཟང་སྤྱོད་ཀྱི་ཧ་ཅང་གི་ཚད་མཐོན་པོ་དྲང་པོ་ཡོད་བསྡད་པའི་གི་གནས་ཚུལ་རང་བཞིན་ཡོད་དེ། ད་དེ་ཚོ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ནས་འདི་ཚོ་རང་བཞིན་གྱི་ཉམས་མེད་འགྲོ་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། སྐྱག་རྫུན་ཧམ་བཤད། དེ་ནས་ཁྲིམས་འགལ་གྱི་ཞབས་ཞུ་རྐྱང་རྐྱང་ལས་བསྡད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་བསྡད་པ། ད་དཔལ་འབྱོར་དང་འཕྲུལ་ལས་ཁོ་རང་ཚོ་དམག་སྟོབས་ཤུགས་དེ་ཚོ་ཅི་ཡིན་ལ་མ་ལྟོས་པ་གང་ལྟར་བཟང་སྤྱོད་དང་འདི་འདྲ་གི་ཐོག་ནས་བསྡུར་བ་ཡིན་ན་ཧ་ལས་པ་གི་སྐྱོ་བོ་ཞན་པོ་རང་བཞིན་གྱི་ཡོད་བསྡད་པ་དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཙམ་མ་ཟད་འདི་ཡི་གི་འཛམ་བུ་གླིང་ལ་ཉེན་ཁ་བཟོ་རྒྱུ་ཙམ་མ་ཟད་པའི་གི་ཁོ་རང་ཚོ་གི་གནའ་བོའི་གི་སྲིད་པའི་དཔལ་ཡོན་ཕ་མེས་མ་མེས་ནས་བྱུང་དེ་ཚོ་ལ་རང་བཞིན་གྱི་ཉེན་ཁ་བཟོ་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འཛམ་བུ་གླིང་གི་རྒྱལ་ཁབ་འགོ་ཁྲིད་ཅིག་ཡིན་ན་ཡིན་གོ་ཆོད་པའི་གི་ཨ་ནི་དཔང་རྟགས་དང་ར་སྤྲོད་དེ་ངེས་པར་དུ་སྟོན་དགོས་འདུག་མ་གཏོགས་དེ་ནི་ཁ་སང་ནས་ཨ་ནི་ཞི་འགྲིག་ཡོང་རྒྱུ་དང་གྲོས་མོལ་བྱེད་རྒྱུ་དེ་གནད་འགག་རེད། དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་རྒྱུ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་དེ་དགག་ནས་ཨ་ནི་དངོས་སུ་ལག་བསྟར་བྱེད་རྒྱུ་ནང་ལོགས་ལ་ཁྱེད་རང་ཚོ་ངེས་པར་དུ་འགན་ཁུར་ནས་འཛུལ་ཞུགས་བྱེད་དགོས་ཀྱི་འདུག་ཟེར་ཏེ་ཁོ་གིས་ད་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེའི་གི་རྒྱབ་ལོགས་ལས་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡང་ནས་བསྐྱར་དུ་བཤད་བསྡད་པ་དེ་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གྲོས་མོལ་གྱི་ལམ་ནས་བཤད་རྒྱུ་དང་དེ་བཤད་ཡ་ལ་ཁོ་རང་ཚོ་གི་ཡིན་ན་ཅིག་དེ་ལ་འཛུལ་ཞུགས་བྱེད་རྒྱུ་གྲ་སྒྲིག་ཨང་སང་ཡོད་ཟེར་ནས་དེ་འདྲ་བཤད་བསྡད་པ། ལྷག་པར་དུ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་སྐད་ཆ་དེ་འདྲ་བཤད་ཚར་བའི་གི་རྗེས་ལ་དེ་རིང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ད་བུད་མེད་ཅིག་ཡོད་རེད་བ། སྐྲ་ཐུང་ཐུང་དྲག་གི་ནི་མའོ་ནིང་ལོ་ཡ་འདི་གི་སྐྱག་རྫུན་དང་ཧམ་བཤད་ཞེ་པོ་བྱས་ཏེ་ད་ཁག་ཡོད་མ་རེད། ཁོ་རང་ཚོ་སྒང་ནས་སྒེར་གཅོད་པ་དེ་ཚོ་གི་མར་གནོན་ཤུགས་སྤྲད་ནས་འདི་བཤད་གི་མ་གཏོགས་དེ་ནས་གཞན་པ་བཤད་པ་ཡིན་ན་དེ་ནས་ཁོ་སྲོག་དང་ཉེན་ཁ་རང་བཞིན་ལྷུང་དུས་དེ་འདྲ་གི་མ་བཤད་རུང་ཞིག་བྱས་ན་ཁོ་ཚོ་དེ་ནང་བཞིན་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་བཤད་བསྡད་ངེས་ཡོད་རེད། དེའི་གི་དེ་རིང་ཤར་ཏུར་སྐད་ཆ་དེ་འདྲ་བཤད་ག་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེའི་ཛེ་ལན་སི་ཀི་གི་སྐད་ཆ་བཤད་པ་དེ་ལ་འཕྲོས་པའི་གི་གནད་དོན་དེ་འདྲ་གང་ཡང་ཅིག་བཤད་མེད་པ་ཟེར་གི། ཁོ་རང་ཚོ་སྔོན་མ་ག་རེ་བཤད་པ་ད་ད་ག་རང་འདི་ནས་ཤ་ནན་བྱས་ནས་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་དང་ད་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་ལ་ད་ཤུགས་རྐྱེན་ཆེ་ཤོས་སྤྲད་ཐུབ་མཁན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་བསྡད་དུས་ཡིན་པ་ནང་བཞིན་གྱི་དེ་ལག་བསྟར་གྱི་ཐོག་ལ་འགྲོ་དགོས་འདུག་མ་གཏོགས་པའི་ཁ་ཙང་ནས་གྲོས་མོལ་བྱེད་རྒྱུ་བཤད་བསྡད་པ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་ཁོ་རང་ཚོ་གི་གྲོས་མོལ་བྱེད་རྒྱུ་ཅིག་འགྲིག་མང་པོ་བཤད་ག་བཤད་དེར་མ་གཏོགས་ཁོ་རང་ཚོ་གི་གྲོས་མོལ་ལ་རྩ་བ་ཉིད་ནས་ཆི་ཟེར་གི་རེད་གོ། དང་ལེན་མི་བྱེད་པ་མ་ཟད་པའི་གི་གྲོས་མོལ་བྱེད་རྒྱུ་འདི་ཚོ་ཚང་མ་རྡོག་རོལ་གཏོང་དེ་དཔེ་ཡག་ཤོས་དེ་ཨ་ནི་ང་ཚོ་བོད་ཀྱི་གནད་དོན་དང་འབྲེལ་རྒྱ་བོད་གཉིས་ཀྱི་འབྲེལ་མོལ་དང་ཐོག་ནས་བཤད་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ད་ལྟ་བར་དུ་ལས་2010ནས་བཟུང་ད་ལྟ་བར་དུ་ལས་ཡ་མེད་ག་འདྲ་གཏོང་སོང་འདི་ལ་འགྲེལ་ལོག་དང་སྐྱག་རྫུན་ཧམ་བཤད་ག་འདྲ་བྱེད་ཀྱི་འདུག་དེ་ཚོ་ཚང་མ་གི་ར་སྤྲོད་གསལ་པོ་གྱིས་ང་རང་ཚོ་རང་ཉིད་འདི་ལ་ཆི་ཟེར་གི་རེད་དཔང་རྟགས་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་རེད་བ། ཡིན་པ་ཡིན་ནའི་ད་ཁོ་རང་ཚོ་འཛམ་བུ་གླིང་གི་མདུན་ལ་མགོ་སྐོར་དང་གཡོ་སྒྱུ་འཕྲོག་དགོས་དུས་ཨ་ནི་གྲོས་མོལ་བྱེད་རྒྱུ་དེ་ལམ་ཁ་ཡག་ཤོས་རེད། ད་དེ་ལམ་ཁ་ཡག་ཟེར་གྱི་ཡོད་མ་རེད་ཟེར་ནས་བཤད་བསྡད་ག་བྱེད་ལེ་རེད་དེ། ཡིན་པ་ཡིན་ནའི་དོན་དངོས་ཀྱི་ཐོག་ནས་འདི་འདྲ་ཅིག་རྩ་བ་ཉིད་ནས་མ་ཡིན་པ་ཁ་ཞེ་གཉིས་མེད་མ་ཡིན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་གི་རྒྱབ་ལོགས་ལ་བསམ་ངན་དང་བྱ་ངན་མང་པོ་ཅིག་སྤེལ་བསྡད་ཡོད་པ་དེ་བཤད་མི་དགོས་ཡོད་ཅེས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་དུས་ཙམ་པ་ད་གནད་དོན་དེ་འདྲ་དང་འབྲེལ་འོང་དུས་ད། ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་གནོན་ཤུགས་སྤྲད་ཟེར་ན་རེ་སྐུལ་ཞུས་ཟེར་ན་རེད། གང་ལྟར་དེ་འདྲ་ཅིག་བཤད་ཡོང་དུས་ད་དེ་ཅིག་ཡོང་གི་རེད་དང་མ་རེད་ཀྱི་ཐོག་ནས་བཤད་ཡོང་དུས་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ཡོང་གི་མེད་པའི་གི་གནས་ཚུལ་ཅིག་རང་བཞིན་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་དེ་གནས་ལུགས་རྒྱུ་མཚན་གྱི་ཐོག་ནས་བཤད་ནས་གང་འདྲ་རེད་ཟེར་དུས་ཙམ་པ། གཅིག་དེ་ཡིན་ན་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་གཉིས་བར་དུ་ཡིན་ན་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ཧ་ལས་པ་གི་ཐག་ཉེ་པོ་མ་ཟད་པའི་གི་འགོ་གཙོ་སྒེར་གཅོད་གཉིས་ཀྱི་ཐོག་ནས་པུ་ཏིན་དང་ཞི་ཅིན་ཕིང་ཡིན་ན་ཧ་ལས་པ་གི་གྲོགས་པོ་ཆེན་པོ་དམ་པོ་ཡིན་པ་གི་དེ་འདྲའི་གི་སྐད་ཆ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཡིན་དུས་ཁོ་གཉིས་ཀྱི་འབྲེལ་བ་ཡག་པོ་རྒྱལ་ཁབ་ཙམ་མ་ཟད་མི་སྒེར་གྱི་འབྲེལ་བ་དྲང་པོ་ཡག་པོ་ཡོད་བསྡད་པ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་ཀྱི་འབྲེལ་བ་དེ་བློས་གཏོང་དུམ་བུར་བྱས་ནས་ཡུ་ཁུ་རེན་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཇུས་གཏོགས་བྱེད་རྒྱུ་དང་འདི་འདྲའི་ར་ཤི་ཡ་ལ་སེམས་ཕམ་དགོས་ཀྱི་བཟོ་གི་རེད་ད་ཟེར་ཡོང་ཙམ་པ་དེ་ཡོང་རྒྱུ་མེད་པའི་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པ། ག་རེ་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་ཚོ་ཡིན་ན་ཁོང་ཚོར་ཁེ་བཟང་དང་ཨ་ནི་ཁོང་ཚོ་ལ་ད་དམིགས་བསལ་གྱི་ ཅིག་ཁེ་ཕན་འདྲ་ཅིག་རག་པ་ཡིན་ན། དེ་ནས་གནས་ལུགས་རྒྱུ་མཚན་ཟེར་རྒྱུ་དང་བཟང་སྤྱོད་ཟེར་ཡ་དང་ག་རེ་འགལ་ན་འགལ་ཟེར་རྒྱུ་རེད་བ། ད་རང་དོན་འགྲུབ་ན་ཆ་ལུགས་ངན་ན་ངན་ཟེར་རྒྱུ་རེད་བ། དེ་བྱེད་དེ་འདྲ་བྱེད་བསྡད་མཁན་གྱི་གང་ཟག་ཅིག་ཡིན་དུས་དེ་ལ་རེ་བ་མེད་བསྡད་པའི་གི་གནས་ཚུལ་རང་བཞིན་ཅིག་ཆགས་བསྡད་པ། དེ་དང་མཉམ་དུ་ལས་ད་དམག་འཁྲུག་འདི་གི་ཁྲོད་ནས་མང་པོ་གཅིག་གི་གནས་ཚུལ་བཤད་བསྡད་པ། གནས་ཚུལ་ཁུངས་ལྡན་གྱི་ཐོག་ནས་བཤད་བསྡད་པ་བཅས། ར་ཤི་ཡ་ཐོག་མར་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་པའི་སྐབས་སུ་ཕྱི་ལོ་2022ནང་ལོགས་འདི་གི་རྒྱབ་ལོགས་ལ་ཕུ་རྒྱག་མཁན་འདྲ་དེ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཡོད་ཚུལ་གྱི་བཤད་བསྡད་པའི་གི་གནས་ཚུལ་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་ཡོད་ལེ་རེད། བཙན་འཛུལ་མ་བྱས་པའི་སྔོན་ལ་འགོ་གཙོ་ཞི་ཅིན་ཕིང་དེ་ཕི་ནང་ལ་ར་ཤི་ཡ་ལ་སོང་ནས་དེ་དང་པུ་ཏིན་དང་ཐུག་པའི་གི་གནད་དོན་ཆགས་ནས། འདིའི་གི་རྒྱབ་ལོགས་ལ་སྐུལ་འདེད་གཏོང་མཁན་གཙོ་བོ་འདྲ་དེ་མཐའ་མའི་གི་ཐག་གཅོད་བྱེད་མཁན་རེད། དེ་ན་འགོ་གཙོ་ཞི་ཅིན་ཕིང་ཡིན་ཚུལ་བཤད་བསྡད་པའི་གི་གནས་ཚུལ་མང་པོ་ཡོད་བསྡད་པ་དེ་འདྲ་ཅིག་དེ་ཁོ་གཉིས་ཙམ་མ་རེད། ལོ་རྒྱུས་ནང་ལ་ཡར་བལྟས་པ་ཡིན་ན་གནས་ཚུལ་མང་པོ་དེ་འདྲ་གི་འབྲེལ་བ་ཡོད་རེད། དཔེ་འདྲ་ཆ་བཞག་ན། ད་བོད་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བཙན་འཛུལ་མ་བྱས་པའི་སྔོན། ད་ཟླ་བ་ཁ་ཤས་ཙམ་གྱི་སྔོན་ལ་མིན་འགྲོ། ད་ཕྱི་ལོ་1950ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་འགོ་གཙོ་མའོ་ཙེ་ཏུང་དེ་ར་ཤི་ཡ་ལ་སོང་ནས། སྐབས་དེ་དུས་ཀྱི་ར་ཤི་ཡ་གི་འགོ་གཙོ་སི་ཏཱ་ལིན་མཉམ་དུ་ཐུག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་སྐབས་སུ་ལས་ཁོ་བོད་ནང་ལོགས་ལ་བཙན་འཛུལ་འདི་འདྲ་བྱེད་རྒྱུ་དང་། འདི་ལ་དམག་རོགས་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་སི་ཏཱ་ལིན་གྱིས་དམག་རོགས་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་བོད་དེ་ངེས་པར་དུ་བཙན་འཛུལ་བྱས་ནས་ད་ད་ལྟ་རྦད་དེ་རྗེས་ལུས་དུ་ཞུགས་རེད། དེ་ཉིད་དེ་ཚོ་ནི་ཐར་བ་བྱེད་དགོས་རེད་ཟེར་ནས་རྒྱབ་སྐྱོར་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲའི་ལོ་རྒྱུས་ཡོད་ལེ་རེད། དེ་ཙམ་པ་ལོ་རྒྱུས་ནང་བལྟས་པ་ཡིན་ན། འདི་སྒེར་གཅོད་པ་དང་བཙན་འཛུལ་པ་དེ་ཚོ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་བསྡད་པའི་གི་གནས་ཚུལ་རེད་མ་གཏོགས། དྲང་བདེན་ལ་རྒྱབ་སྐྱོར་དང་གནས་ལུགས་རྒྱུ་མཚན་ལ་བལྟས་ནས་ཨ་ནི་གཅིག་གིས་གཅིག་ཁ་གཏད་བཅག་ནས་ཟེར་ཡ་དེ་འདྲ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་ད་ལྟ་ཡིན་ན་ཁོ་གཉིས་ཀྱི་གནས་སྟངས་དེ། སྲིད་གཞུང་འགྲོ་ལུགས་ཐོག་ནས་བཤད་ན། ལྟ་བ་ལངས་ཕྱོགས་ཆ་ནས་བཤད་ན་ནི་སྒེར་གཅོད་ཀྱི་ཐོག་ནས་རེད། དེ་འདྲ་གི་ཐོག་ནས་བཤད་ཡོང་དུས་རང་བཞིན་གྱི་མཐུན་པའི་གི་ཆ་ཅིག་རེད། ནས་དུས་འབྲེལ་བ་དེ་འདྲ་ཅིག་མེད་བསྡད་པ་མ་ཟད་པའི་གི་ར་ཤི་ཡ་དེ་འདྲ་ནང་བཙན་འཛུལ་བྱེད་རྒྱུ་སྐུལ་མ་གཏོང་མཁན་འགོ་གཙོ་ཞི་ཅིན་ཕིང་ཡིན་པ་ལ་ཡིན་པའི་གི་རྒྱུ་མཚན་གནས་ལུགས་མང་པོ་ཡོད་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་ཨ་ནི་དེ་འདྲའི་བཙན་འཛུལ་བྱེད་དགོས་རེད་ཟེར་མཁན་གཅིག་གིས་ད་དམག་འཁྲུག་འདི་མུ་མཐུད་བཀག་དགོས་རེད་ཟེར་རྒྱུ་དེ་ཡོང་རྒྱུ་མེད་པའི་གི་གནད་དོན་ཅིག་རང་བཞིན་གྱིས་ཆགས་བསྡད་པ་དེ་འདྲ་གི་གནས་ཚུལ་རེད། གསུམ་པ་དེ་ག་རེ་རེད་ཟེར་ཙམ་པ། གསུམ་པ་དེ་འདྲ་ཡིན་ན་ཁོ་གཉིས་ཚོང་འབྲེལ་གྱི་ཐོག་ནས་བཤད་ན་རེད། ས་མཚམས་དང་འབྲེལ་བའི་ཐོག་ནས་བཤད་ན་རེད། ཐད་ཀར་གྱི་ཆགས་བསྡད་དུས་འདིའི་གི་ཨ་ནི་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདི་འདྲའི་ནང་འཛུལ་ཞུགས་བྱས་པའི་ནི་ར་ཤི་ཡ་དེ་རྩ་བ་ཉིད་ནས་མ་དགའ་བ་གི་གནད་དོན་ལས་ཀ་ལས་ཡོང་དུས། དེ་ཁོ་གཉིས་བར་གྱི་ས་མཚམས་ཀྱི་རྩོད་རྙོག་གི་ཐོག་ནས་ཉེན་ཁ་ཅིག་ཆགས་རྒྱུ། ཚོང་འབྲེལ་གྱི་ཐོག་ནས་ཉེན་ཁ་ཅིག་ཆགས་ཡོང་དུས། འདི་འདྲའི་བློས་གཏོང་གི་ཐོག་ནས་འདི་ལ་འཛུལ་ཞུགས་བྱེད་ཟེར་རྒྱུ་དེ་ཡོང་མི་སྲིད་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ག་རེ་རེད་ཟེར་ན། དངོས་ཡོད་གནས་སྟངས་དང་མཐུན་པའི་གི་གནད་དོན་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་རེད་མ་རུང་པའི་གི་བསམ་ཚུལ་གི་བཤད་བསྡད་པའི་གི་གནད་དོན་ཅིག་ཆགས་ཀྱི་མེད་པ་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁག་གི་བཤད་བསྡད་འཇོག་དེ་དོན་དངོས་ཀྱི་ཐོག་ནས་སྦྱོང་ག་གི་ལས་ཀ་ལས་དེ་ཉིད་གཡོ་སྒྱུ་འཕྲོ་ཡ་ཅིག་རེད་མ་གཏོགས་ཡོང་རྒྱུ་མེད་པའི་གི་གནད་དོན་ཅིག་ཡིན་པ་ར་སྤྲོད་ཅིག་ཆགས་བསྡད་པ། ད་འོ་ན་ཨ་ནི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་དེ་འདྲའི་བཤད་རྒྱུ་དེ་ད་ག་རེ་རེད་ཟེར་ཙམ་པ། ཟུར་ཟ་དང་ད་རེ་སྐུལ་གཉིས་ཀ་བྱས་འདུག་ཟེར་ན་མི་འགྲིག་གི་མི་འདུག་བ། ཟུར་ཟ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་དེ་འདྲ་བཤད་བསྡད་པ་དེ་འགྲིག་གི་མི་འདུག་ཁྱོད་ཚོ་ངེས་པར་དུ་བྱེད་དགོས་རྒྱུ་ངེས་དགོས་དགོས་ཟེར་ཡོང་དུས་ཙམ་པ། དེ་ཁོ་རང་ཚོ་བཤད་རྒྱུ་དེ་ཁ་ཚང་བཤད་རྒྱུ་མེད་པ་དེ་འཛུལ་ཞུགས་བྱེད་དགོས་ཟེར་རྒྱུ། དེ་བཞིན་གྱི་ཁོ་རང་ཚོ་ཨ་ནི་ཀྱི་དཔལ་འབྱོར་དང་དེ་བཞིན་གྱི་འཕྲུལ་ལས་ཀྱི་སྔོན་ཐོན་ཅན་གྱི་རྒྱལ་ཁབ་ཙམ་མ་ཟད་པའི་གི་སྲིད་པའི་དཔལ་ཡོན་གྱི་ཐོག་ནས་འདི་འདྲ་བཤད་རྒྱུ་ཟེར་ཡོང་དུས་ཙམ་པ། ད་དེ་ཚོ་ད་ལྟ་གི་ཞན་ཆ་ཆེན་པོ་ཡོད་བསྡད་པའི་གི་འདི་ཞན་ཆ་དེ་སླར་གསོ་བྱེད་དགོས་རྒྱུ་ཟེར་རྒྱུ་དེ་འདྲ་གི་ཐོག་ནས་ད་ཟུར་ཟ་གི་སྐད་ཆ་ཅིག་སླེབས་ཡོང་གི་གནད་དོན་ཆགས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་བཤད་རྒྱུ་དེ་མཐའ་མ་གི་ཐོག་ནས་བོར་བ་ཡིན་ན་ཨ་ནི་རེ་བ་ཙམ་རེད་མ་གཏོགས་པའི་གི་དོན་དུ་འགྲུབ་རྒྱུ་མེད་པའི་གི་གནད་དོན་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རེ་བ་རྒྱག་རྒྱུ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲའི་རྗེས་ཤོག་གནས་ཚུལ་སོང་ན་ང་ཚོ་ཉག་ད་ལྟ་ཡང་ལག་གི་ཡོང་དང་འདི་ས་པ་ཤེས་ཀྱི་རེད། ཏན་ཏན་ཡོད་ས་དོ་དེ་འདྲ་ཡིན།